ད་བདུད་རྩི་མར་ཁུ་བྱིན་གྱིས་བརླབས་པ་རེད། ཆོས་ཉིད་སྔགས་རྒྱས་སྦྱངས་པའི་རྫས་དང་སྣོད། སྟོང་པའི་ངང་ལས་འོག་གཞི་རླུང་གི་དཀྱིལ། ནག་པོ་གཞུ་དབྱིབས་ཆང་བཟུང་ཡམ་ཡིག་མཚན། མཆོང་མ་གཡོ་བ་རླུང་གི་བ་དན་གཡས། དེ་སྟེང་རྐང་གསུམ་ལས་བྱུང་ཐོད་པའི་རྗེས། བུབ་རིར་བཏགས་པ་ནང་སྟེང་ཁོག་མའི་དཀྱིལ། རམ་ཡིག་ལས་བྱུང་གྲུ་གསུམ་དམར་ལ་འབར། དེ་སྟེང་ཟས་རྫ་མཚན་ལྡན་ཐོད་པའི་སྣོད། དུམ་གཅིག་དཔྲལ་བ་རང་སྟེང་དབུས་ཧཱུྃ་ལས་ཁྲོ་རྒྱལ་བདུད་རྩི་འཁྱིལ་བ་བརྒྱ་གསལ་བའི་སྟེང་། བར་རྫ་ཨ་ཡིག་སྐྱེ་མེད་ཆོས་དབྱིངས་ཀློང་། ཨོཾ་ལས་བསྲེག་རྫ་ཡེ་ཤེས་འཇའ་ཚོན་ལྔ་ཡི་དཀྱིལ་འཁོར་སྣང་ལ་རང་བཞིན་མེད་པའི་དབུས། སྣ་ཚོགས་པདྨ་འདབ་བཞིའི་མཐིལ་དུ་རྫའི་དབུས་སུ། མུ་ལས་དྲི་ཆུ་ན་ཡིག་ལས་ཤ་ཆེན་བཻ་ཌཱུརྻ་སྔོན་པོ་ལྟ་བུ་དང་། དེ་བཞིན་ཤར་དུ་བི་དང་གོ་ཡིག་ལས་དྲི་ཆེན་གླང་ཤ་དཀར་པོ་ཤེལ་ལྟ་བུ། ལྷོ་རུ་ཨ་དང་ལྷོ་རུ་ར་དང་ཨ་ལས། པེ་ར་དང་རྟ་ཡི་ཤ་གཉིས་སེར་པོ་གསེར་ལྟ་བུ། ནུབ་ཏུ་ཤུ་དང་མུ་ལས་བྱང་སེམས་དང་རྨ་བྱའི་ཤ་ནི་དམར་པོ་མཚལ་ལྟ་བུ། བྱང་དུ་མ་དང་ཀུ་ལས་ཀླད་ཆེན་དང་ཁྱིའི་ཤ་གཉིས་དངུལ་ཆུ་ལྟ་བུར་གསལ། དམ་ཚིག་བདུད་རྩི་དེ་ལྔའི་སྟེང་གི་ཁེབས། ཟླ་བ་རྡོ་རྗེ་མཆེད་པའི་རྟོགས་བརྗོད་ཀྱི། རྡོར་ཕྱེད་དབུས་རལ་དཔལ་ཆེན་རྟ་མགྲིན་དམར། དཔལ་གྱི་ཆས་བརྒྱད་རྟ་ཞལ་ལྗང་གུ་ནས་བཙུགས་ནས་འཚེར་ཞིང་རྡོ་རྗེ་ཕུར་པ་བསྣམས། རྭ་བཞིར་ཡུམ་བཞི་མདུན་ནས་གཡས་སྐོར་དུ་མི་ཕམ་མ་དང་ཁྲོ་གཉེར་མ་དང་ཡང་ཟ་བྱེད་མ་དང་རལ་གཅིག་མ་བཞི་ནས་དམར་མོ་ཞལ་གཅིག་ཕྱག་གཉིས་གྲི་ཐོད་ཅན། དེ་ལྔའི་གཙུག་ཏུ་དབུས་དམར་ཧཱུྃ་དང་མུམ། ཤར་དམར་ཨོཾ་ལམ། ལྷོ་གཙུག་སོ་དང་མམ། ནུབ་གཙུག་ཨ་པམ། བྱང་གཙུག་ཧ་དང་ཏྲཾ། རིགས་ལྔ་ཡབ་ཡུམ་ས་བོན་གསུང་ཡིག་སྟེ་དབུས་ཤར། རིམ་པས་སྔོ་དཀར་སེར་དམར་ལྗང་། དེ་ནས་རང་ཉིད་ཡི་དམ་ཐུགས་ཀའི་ཧཱུྃ། དེ་ལས་ཧཱུྃ་འཕྲོས་ཧཱུྃ་ཞེས་བརྗོད་པའི་ཚེ་ཧཱུྃ་ཡིག་སྣ་བུག་གཡོན་ནས་མཐར་གྱིས་འཕྲོས། རྫས་བཞིའི་དཀྱིལ་འཁོར་ལ་ཕོག་རླུང་ཁྱེར་གཡོ་མེད་པར་ཐོད་སྤྲུལ་རྫས་འཁོར་ཉེས་སྐྱོན་བྲལ། འབུལ་བའི་ཚུལ་དུ་ཕྱི་ལུས་གླང་ཆེན་འཕྱུར། རིགས་ལྔ་ཡི་གེར་ཕོག་པས་དེར་འོད་འཕྲོས་འགྲོ་བའི་དོན་མཛད། ཚུར་འདུས་སོ་སོར་ཐིམ། ཡི་གེ་འོད་ཞུ་རིམ་པས་རྡོ་རྗེ་དང་འཁོར་ལོ་རིན་ཆེན་པདྨ་རལ་གྲི་སྟེ་སོ་སོའི་ཐུགས་ཀྱི་རྟགས་མཚན་ངོ་བོ་ཡབ། ཡུ་བ་དེའི་དཀྱིལ་དྲིལ་བུ་ཡུམ་གྱི་རྟགས། དེ་ལས་འོད་འཕྲོས་ཕྱོགས་བཅུའི་རྒྱལ་སྲས་བཅས། མཆོད་བསྟོད་རྒྱུད་བསྐུལ་ནུས་བྱིན་འོད་བསྡུས་སླར་ཕྱག་མཚན་ལ་ཐིམ། འོད་ཞུ་དེ་དག་ལ་དབུས་ནས་ཤར་རིམ་མི་བསྐྱོད་རྣམ་སྣང་དང་། རིམ་བྱུང་སྣང་མཐའ་དོན་གྲུབ་ཡིག་འབྲུ་མདོག་རང་རྟགས་རྡོར་དྲིལ་བསྣམས་པའི་རང་འོད་ཡུམ། ལ་མཆོད་ཡུམ་ནི་རང་རྟགས་ཡུ་བ་ཅན། གྲི་གུག་གཡས་དང་བྷནྡྷ་གཡོན་བསྣམས། མཆོད་ཀུན་ཀྱང་ཞལ་གཅིག་ཕྱག་གཉིས་རྒྱན་གྱིས་སྤྲས། སྙོམས་ཞུགས་རྗེས་ཆགས་འོད་ཞུ་བདུད་རྩིར་བབས། རྟ་མགྲིན་རིགས་ལྔར་ཐིམ་པས་རྗེས་ཆགས་ཀྱི་ཆ་འོད། སྟེང་འོག་བར་དང་ཕྱོགས་བཅུར་འཕྲོས། ལྷ་ཀླུ་མི་སོགས་འཇིག་རྟེན་སྣོད་བཅུད་ཀྱི་ཚེ་བསོད་དཔལ་འབྱོར། བདུད་རྩིར་བསྡུས་ནས་སླར་རྟ་མགྲིན་ཡབ་ཡུམ་ལ་ཐིམ། རིགས་བཞིའི་ཡུམ་ཆགས་པ་ཆེར་གཡོས་གཅིག་གྱུར་ཡབ་ལ་འཁྲིལ། ཡབ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས་བྱང་སེམས་དཀར་དམར་རིགས་ལྔ་ཡེ་ཤེས་ལྔའི་ངོ་བོ་ཡེ་ཤེས་བདུད་རྩི་མདོག་ལྔ་བབས། དམ་ཚིག་བདུད་རྩིར་ཐིམ་པས་ཁ་དོག་དང་དྲི་རོ་ནུས་པ་ཕུན་སུམ་ཚོགས་པར་གྱུར། སླར་ཡང་རླངས་པས་རྟ་མགྲིན་ཡབ་ཡུམ་གྱི་སྐུ་གསུང་ཐུགས་ཡོན་ཕྲིན་ལས་མི་ཟད་པ་ཡི་གེ་ལྔར་གྱུར། འོད་ཞུ་བདུད་རྩིར་ཐིམ། བཟླས་པ་རྒྱུད་བསྐུལ་བདུད་རྩི་དེ་ཉིད་ཀྱང་འོད་ལྔ་འཇའ་ཚོན་ཀ་བ་བཙུགས་འདྲའམ་འོད་ལྔའི་ཐིགས་པ་སྐར་མདའ་ལྷུང་བ་བཞིན་བར་མ་ཆད་པར་བདུད་རྩི་འཁྱིལ་པར་ཐིམ། དེ་ཡང་འོད་ཞུ་ཟས་རྫ་རིན་ཆེན་སྣོད། ཡོངས་གང་རྒྱ་མཚོ་ལྟར་ཟབ་ཕུན་ཚོགས་གྱུར། ངག་ཏུ་ཨོཾ་ཨཱཿཧཱུྃ་སྭཱ་ཧཱ་21་བཟླས་རྗེས་བདུད་རྩི་འབེབས་སྔགས་འདི་གཞན་གྱི་ཚིག་མ་ཞུགས་པར་དམིགས་བསལ་མ་ཡིན་ངང་བརྒྱ་རྩ་བརྒྱད་དམ་སྟོང་ཕྲག་སྟོང་ཁྲི་འབུམ་སོགས་བཟླས། ཨོཾ་ཨཱཿཧཱུྃ་སརྦ་པིཉྩ་ཨ་མྲྀ་ཏ་སིདྡྷི་ཕ་ལ་ཧཱུྃ་ཧྲཱིཿ་ཁྲའོ། འདི་དུས་འབྲུར་འཛིན་མཚམས་བཅད་རྔ་རྡུང་སོགས་སྙན་དང་མི་སྙན་སྒྲ་ཀུན་ཁྱུང་རྒྱུག་འཁྲབ། བསམ་ངན་གདུག་རྩུབ་གཏམ་ངན་ལ་སོགས་སྤང་། ཁྱད་པར་དྲི་བོ་བུད་མེད་སྤང་། གལ་ཆེ་དྲག་དར་རིམ་པའི་མེ་ཡི་རྫས། ནུས་ཀུན་གསོ་བར་སོང་ཚེ་བར་དུ་བསྲེག་པར་བྱ། དྲངས་ནས་མཆོད་དང་གཏོར་མ་སྔར་ལྟར་འབུལ། འགྲོ་དོན་སྒྲུབ་པའི་སྨོན་གསོལ། ཤིང་ཐུན་བསྡུ། གཏིང་གསལ་གཟི་རྫ་ཞལ་ཕྱེ་བདུད་རྩི་དེ། ཧྲཱི་རིང་ཚིག་དྲག་ལྡན་པར་གསལ་བཏབ་ལ། རང་ཉིད་ཡི་དམ་ཐུགས་ཁྲོས་པ་ཡི། རང་བཞིན་གནས་ནས་རྟ་མགྲིན་ལྷ་ཚོགས་ལ། མཆོད་འོས་རྒྱ་མཚོས་བསྐོར་བ་མདུན་མཁར་དྲངས། བདུད་རྩི་མཆོད་ཅིང་ངག་ཏུ་ཨོཾ་ཨཱཿཧཱུྃ་སརྦ་པཉྩ་ཨ་མྲྀ་ཏ་ཁ་ཧེ་ཞེས་བརྗོད། རྗེས་ཚིམ། ཐུགས་འོད་བདུད་རྩིར་ཐིམ། ངག་ཏུ་དངོས་གྲུབ་ལེན་སྔགས་འདི་བརྗོད་བཞིན་ཐུན་མིན་དངོས་གྲུབ་བླངས་ཏེ་མྱོང་བར་བྱ། ཨོཾ་ཨཱཿཧཱུྃ་ཨ་ལ་ལ་སིདྡྷི་ཕ་ལ། ཧཱུྃ་ཨཱཿཀཱ་ཡ་སིདྡྷི་ཨོཾ་ཝརྒ་སིདྡྷི་ཨཱཿཙིཏྟ་སིདྡྷི་ཧཱུྃ་གུ་ཎ་སིདྡྷི་སྭ་ཀརྨ་སིདྡྷི་ཧ། བླངས་ནས་སེལ་ངོར་དཀར་ཡོལ་ཤ་དཀར་རམ་རྡོ་དང་ཉ་ཕྱིས་ལ་སོགས་གཡའ་མེད་པའི་སྣོད་དུ་དམ་པར་བཅངས་ལ་ལས་ངན་རིགས་ལག་མི་འགྲིམ་ཞིང་གཙང་སྦྲ་དམ་ཚིག་བསྲུང་། ཞེས་པ་སྟེ། དེ་ནས་བདུད་རྩི་བྱིན་གྱིས་བརླབས་པ་ནི། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཞེས་པའི་ཆོས་ཉིད་སྔགས་རྒྱ་ཞེས་པ་དེ་དག་ཆོས་ཉིད་ཀྱི་སྔགས་དེ། ཆོས་རྣམས་ཐམས་ཅད་སྟོང་པར་སྦྱངས་ནས། ད་ལྟ་ང་ཚོ་སྒོམ་དང་ཨ་འདྲ་དེ་བྱེད་པའི་སྐབས་སུ་ལ་དེ་ནི་དངོས་པོ་གི་ད་ལྟ་ང་ཚོ་ཅིག་ད་འདི་ཡོད་པ་བཀག་འདུག་ཅིག་དང་སྒོ་སྒེའུ་ཁུང་དེ་ནང་བཞིན་གྱི་གྱང་དང་སོགས་ལ་སོགས་པ་ད་ནི་རྦད་དེ་སྟོང་པར་སྦྱང་རྒྱུ་དགོས་རེད། ད་འདི་ཚོ་གཙོ་ཆེ་བ་དེ་ནི་སེམས་ཀྱི་ནང་ལ་དེ་འདྲ་ཅིག་བསམ་ནས་སྒོམ་ནས་དེ་འདྲ་ཅིག་བྱེད་དགོས་རེད། རེད་མ་གཏོགས་དེ་ནི་དེ་མི་ཚོ་སྟོང་པར་སྦྱང་རྒྱུ་དེ་ལམ་སང་བྱེད་འདྲ་བོ་དེ། དེ་ནི་སྒོམ་པའི་སྐབས་སུ་ལ་འདི་ཚོ་ཡོད་བསམ་བསམ་ཅིག་ངས་ཅིག་ཆེན་པོ་ཅིག་སྒོམ་དགོས་ད་དེའི་ནང་ཤོང་མི་འདུག་བསམ་བསམ་འདྲ། དེ་འདྲ་བྱེད་མི་དེ་དེ་སྒོམ་རྒྱག་གི་དེ་སྒོམ་རྒྱག་མ་ཤེས་པ་རེད། དེ་ནི་སྔ་མ་དེ་སྒོམ་རྒྱག་ནས་ད་ལྟ་ང་ཚོ་སེར་བ་དེ་དེ་འདྲ་རྒྱག་འོང་དུས་དེ་ནི་ཐོག་སྲུང་བའི་ཆེད་དུ་ལ་ཐོག་སྲུང་སྒོམ་དེ་བྱེད་འོང་དུས་དེ་ནི་ཐོ་བརྩེགས་སྒོམ་ཟེར། ད་དུས་ནང་ནས་གཤམ་ནས་ཐོ་བརྩེགས་སྒོམ་ཟེར་མི་དེ་དོན་གྱི་འདུག་དེ་ནི་བདག་གི་སྤྱི་གཙུག་ཏུ་རྩ་བའི་བླ་མ། དེའི་སྤྱི་གཙུག་ཏུ་དེའི་བླ་མ། དེའི་སྤྱི་གཙུག་ཏུ་དེའི་བླ་མ། དེ་ནི་དཔེར་ན་ད་ཅིག་རྦད་དེ་སྟོན་པ་རྫོགས་པའི་སངས་རྒྱས་མ་རེད་པ། རང་བཞིན་ཐོ་བརྩེགས་ཀྱི་དེ་འདྲ་ཅིག་ཡར་སྒོམ་དགོས་རེད། ད་དེ་སྒོམ་འོང་དུས་དེ་ནི་ད་ངས་ཐོ་བརྩེགས་སྒོམ་དགོས་ཀྱི་ཡོད། སྦ་གི་གོང་དེ་ཡར་འཕོངས་ཟེར་བ་རེད། སྦ་ཕོག་ཡོད་ར། སྦ་ཕོག་ཡོད་དེ་གོང་དེ་ཚུར་བཀབ་ཡོད་ར། ད་ངས་ཐོ་བརྩེགས་སྒོམ་གོང་དེ་ཕར་འཕོངས་ཟེར། དེ་རེད། དངོས་གནས་བྱས་ན་ད་སྟོང་པར་འཆར་སྦྱང་ཐུབ་ཞིག་སེམས་ཀྱི་རེད་བ། དེ་ནི་སྦ་གི་བཀག་ནས་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད་བསམ། སྒོམ་ཁྲིད་པའི་སྐབས་སུ་ལ་དེ་ནས་དེ་འདྲ་གསུང་གི་རེད། དེ་ནི་འཇིག་རྟེན་གྱི་དངོས་སྣང་གི་དེ་ཚོ་ཁོ་རང་རྦད་དེ་ནམ་མཁའ་སྟོང་པ་དེ་འདྲ་ཅིག་ཕར་སྦྱང་དེ་འདྲ་ཅིག་དགོས་གསུངས་པ་རེད། དེ་བྱེད་དུས་ད་ལྟ་དེའི་གི་སྦྱང་བྱེད་ཀྱི་ད་སྔགས་དེ་ཨོཾ་སྭ་བྷཱ་ཝ་ཞེས་པ་དེ་རེད། ཆོས་ཉིད་ཀྱི་སྔགས་རྒྱས། སྔགས་རྒྱས་དེ་ད་སྔགས་དང་ཕྱག་རྒྱས། རྫས་དང་སྣོད་ཐམས་ཅད་སྟོང་པར་སྦྱངས། སྟོང་པའི་ངང་ལས་འོག་གཞི་རླུང་གི་དཀྱིལ་འཁོར་ནག་པོ་གཞུ་ཡི་དབྱིབས་འདྲ་བ། འཕྱོང་མ་གཉིས་པོ་གཡོ་བ་རླུང་གི་བ་དན་གྱི་དབྱིབས་ཅན་ཆང་བཟང་ལ་ཡམ་ཡིག་ནག་པོས་མཚན་པ། ད་འདི་སོགས་ཀྱི་སྒོམ་རིམ་དེ་སོགས་དེའི་ཐོག་ནས། སྔ་མ་སྔ་མ་ང་ཚོ་གི་ད་ལྟ་འཇིག་རྟེན་འདི་གྲུབ་ལུགས་དེ་དང་འདིའི་གི་འབྱུང་བ་རིམ་བརྩེགས་སྒོམ་ལུགས་དེ་ཚོ་དེ་ནི་དེའི་སྐབས་སུ་གི་ད་དེ་ཆུ་ད་ལྟ་གི་དེ་ཆུ་དེ་དེའི་སྐབས་སུ་འཇིག་རྟེན་ཆགས་ལུགས་དེ་དེ་འདྲ་རེད་བ། དང་པོ་ལ་འོག་གཞི་ལ་རླུང་གི་དཀྱིལ་འཁོར་ཡིན་པ། དེ་ནི་དེའི་སྟེང་ནས་དེ་རླུང་གི་དཀྱིལ་འཁོར་ག་ལ་ཆུ་ཡི་དཀྱིལ་འཁོར། ཆུ་ཡི་དཀྱིལ་འཁོར་དེ་ནི་ས་ཡི་དཀྱིལ་འཁོར། དེའི་སྒང་དེ་ནི་ང་ཚོ་འཇིག་རྟེན་དེ་ཆགས་པ་ཡིན་སོང་། ངོ་མ་དེ་འདྲའི་སྒོམ་ནི་ཨེ་མི་རེད། སྒོམ་ཟེར་ན་སྔོན་མ་གི་ལྟ་བ་དེ་དེ་འདྲ་རེད་བ། དེ་ནི་དེའི་སྐབས་སུ་ས་གཞི་དེ་ལེབ་ལེབ་རེད། དེ་ནི་ས་ ས་གཞི་གི་དབུས་ལ་དེ་ནས་དབུས་ཀྱི་རི་བོ་མཆོག་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་ཏེ་གླིང་བཞི་གླིང་ཕྲན་བརྒྱད་རྦད་དེ་དེ་འདྲ་ཅིག་བཀོད་བཞག་པ་ནང་བཞིན་བྱས། ད་ལྟ་རྒྱ་གི་དེའི་སྐབས་སུ་ལ་天圆地方གི་观点ཟེར་གི་རེད་པ། འོ་དེ་འདྲའི་རེད་འདུག་དེ་ནས་ད་ད་ལྟ་ང་ཚོ་ཚན་རིག་པ་ཐམས་ཅད་དེ་ནས་ཐག་རིང་ས་ལ་ཕར་འགྲོ་ཚུར་ལྟ་འོང་དེ་ནས་དེ་ཆུ་དེ་རེ་རེ་རེ་དེ་ཟེར་འོང་། ད་ང་ཚོ་ད་ལྟ་དེ་ཆུ་ཟེར་ཚར་ནས་གོ་ལ་ཟེར་ཚར་ནས་ད་ཧྲིལ་ཧྲིལ་པོ་ཡིན་ཟེར། ད་ང་ཚོ་ད་ལྟ་སྐར་རྩིས་དང་འདྲ་གི་སོ་དར་བའི་གི་སྐབས་སུ་ལ་གོ་ལ་དེ་སོགས་ལ་སྒོར་སྒོར་འབྲི་ནས་དེ་ནས་དེ་བྱེད་ཀྱི་རེད་པ། འདི་སོགས་བྱས་དུས་དེ་ནས་རིམ་བཞིན་རིམ་བཞིན་ང་ཚོ་ཚན་རིག་གི་ཅི་ཟེར་དགོས་གོ། ད་ཚན་རིག་ཚན་རིག་ཟེར་ན་དོན་དངོས་རེད་བ། འོ་དེ་རིམ་བཞིན་རིམ་བཞིན་མཐོང་ནས་ད་ནི་ས་གཞི་དེ་དེ་བྱས་རི་མོ་ཆགས་སོང་རེད། ས་གཞི་རི་མོ་ཆགས་སོང་དུས་ད་ནི་ད་ད་ལྟ་ང་ཚོའི་སེམས་ལ་སའི་གོ་ལ་ཟེར་དུས་ལམ་སང་སེམས་ནང་ན་རིལ་རིལ་བྱས་ཤར་དགོས་རེད་བ། ད་དེ་རྦད་དེ་རྩིས་གྲངས་བྱེད་ཀྱི་ཡོད་ཟེར། ད་འདི་ཚོ་ཚང་མ་ང་ཚོ་དེང་དུས་ཚན་རིག་གི་ཁོ་རང་དོན་དངོས་ཀྱི་འདི་ཚོ་ཅིག་མཐོང་ཚར་བའི་སྐབས་སུ་ལ། ད་ནི་སྔ་མ་གི་སྒོམ་སྟངས་དེ་ད་ལྟ་ནང་བཞིན་རིལ་རིལ་ཅིག་ཅིག་སྒོམ་དགོས་ཀྱི་མ་རེད། འོ་དེ་འདྲ་རེད་ཤག་ད་འདི་འདྲ་པོ་ཡིན་ན་དེ་ནི་འབྱུང་བ་རིམ་བརྩེགས་ཀྱི་དཀྱིལ་འཁོར་དེ་ཚོ་སྒོམ་སྟངས་དེ་ཚོ། ད་འདི་ལག་ལེན་དེ་ཚོ་གཅིག་ནས། གསང་སྔགས་ཀྱི་ད་འདྲ་གི་ད་ཅིག་ཆེ་ཆུང་བྱེད་དགོས་མ་ནས། ད་རེས་ཤ་ལྔ་བདུད་རྩི་ལྔ་ཟེར་མི་དེ་ཚོ་ལ་སོགས་པ་དེ་ནི་རྦད་དེ་ཁོ་རང་དེ་འདྲ་རེད་འདུག་དེ་བྱས་དུས་དེ་ནི་ཁ་ཤས་ཀྱིས་ད་འདི་ཚོ་ཡང་ལྟ་བ་དེ་ཚོ་ལ་ཡང་ཅི་ཟེར་དགོས། ངོས་འཛིན་མི་འདྲ་བ་མང་པོ་རེད། དེའི་སྟེང་དུ་རྐང་ཡིག་གསུམ་ཡོངས་སུ་གྱུར་པ་ལས་བྱུང་བའི་ཐོད་པ་སྟེ་མི་མགོའི་རུས་པ་དཀར་པོ་སྦུབ་རིལ་བཏགས་པ་ནང་སྟེ་དབུས་སུ་བརྟེན་པ་གསུམ་གྱི་བརྒྱད་པོའི་དབུས་སུ་རམ་ཡིག་དམར་པོ་ཡོངས་སུ་གྱུར་པ་ལས། ད་འདིའི་ནང་ལ་རམ་ཡིག་ཧཱུྃ་ཡིག་ཡམ་ཡིག་སུམ་ཡིག་ན་ཡིག་ཏི་ཡིག་ཟེར་མི་དེའི་དེ་ཚོ་དེ་ནི་ད་རེས་དངོས་པོ་དེ་ཚུར་འབྱུང་རྒྱུ་གི་འབྱུང་ཁུངས་ཀྱི་ད་ཅི་ཟེར་དགོས་གོ། ཡིག་འབྲུ་གཅིག་ལ་བརྟེན། ཡིག་འབྲུ་དེ་དེ་ནས་ཡོངས་སུ་གྱུར་པ་ཟེར་མི་དེ་ད་ཚུར་ད་ལྟ་འབྱོར་ནས། ད་རྒྱ་སྐད་ལ་པེན་ཞིག་རེད། ད་དེང་སང་ང་ཚོ་ཏུང་ཧྭ་ཕིན་དང་སོགས་ལ་སོགས་པ་ཅིག་ཤི་ཡོ་ཅི་དང་སོགས་ནང་དེ་ནི་སྤྲུལ་པ་སྟོན་འབྱོར་འགྲོ་རྒྱུ་དེ་སོགས་ཞེ་པོ་བསྟན་ཡང་འདུག་ག་དེ་མི་ཚད་འཇིག་རྟེན་དངོས་པོ་གི་ཐོག་དེ་སོགས་མི་དེ་སོགས་ལམ་སང་ལྷ་ལ་འགྱུར་བ་ཅིག་ཅིག་ཅིག་དེ་འདྲ་འགྱུར་རྒྱུ་ཅིག་ལྟ་ས་འོ་མར་ལྟ་ཡོངས་སུ་གྱུར་པ་ཟེར་མི་དེ་སོགས་ཚང་མ་ད་འགྱུར་བ་རེད་དོ། དང་པོ་རམ་ཡིག་གི་ཁ་ན་སྒོམ། རམ་ཡིག་དེ་ལས་དེ་ནི་ཡམ་ཡིག་གི་རླུང་གཡོས་པ་དང་ལམ་སང་མེ་འབར་ནས་དེ་འདྲ་བྱས་འོང་པ་སྒོམ་དགོས་རྒྱུ་དེ་ཚོ་རེད། རམ་ཡིག་དམར་པོ་ཡོངས་སུ་གྱུར་པ་ལས་འབྱུང་བའི་མེ་ཡི་དཀྱིལ་འཁོར་གྲུ་གསུམ་དམར་པོ་དེ་ཡི་སྟེང་དུ་འོག་གི་གཟི་རྫ་དེ་ཉིད་མཚན་ལྡན་ཐོད་པ་དུམ་བུ་གཅིག་པ་ཕྱི་དཀར་ལ་ནང་དམར་བ་དཔྲལ་བ་རང་ལ་བསྟན་པ་ཞིག་ཏུ་གསལ། དེའི་དབུས་སུ་ཧཱུྃ་ཡིག་མཐིང་ག་ཡོངས་སུ་གྱུར་པ་ལས་ཁྲོ་བོའི་རྒྱལ་པོ་བདུད་རྩི་འཁྱིལ་པ་ཁྲོ་བོའི་ཆས་ཡོངས་སུ་རྫོགས་པ་སྐུ་མདོག་ལྗང་སེར་ཕྱག་ན་རྡོ་རྗེ་རྒྱ་གྲམ་འཛིན་པ་གསལ་བའི་སྟེང་དུ་ཨ་ཡིག་དམར་པོ་ལས་བྱུང་བའི་བཛྲ་དེ་ཉིད་སྐྱེ་འགག་མེད་པ་ཆོས་ཀྱི་དབྱིངས་ཏེ་ནམ་མཁའི་ཀློང་ཡངས་པ་མཐའ་དབུས་བྲལ་བར་གསལ། དེ་ཡི་སྟེང་དུ་ཨོཾ་དཀར་པོ་ཡོངས་སུ་གྱུར་པ་ལས་སྟེང་གི་སྲེག་རྫས་དེ་ཉིད་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་དང་མེ་ལོང་ལྟ་བུའི་ཡེ་ཤེས་མཉམ་པ་ཉིད་ཀྱི་ཡེ་ཤེས་སོ་སོར་རྟོག་པའི་ཡེ་ཤེས་བྱ་བ་གྲུབ་པའི་ཡེ་ཤེས་ཏེ་ངོ་བོ་ཡེ་ཤེས་ལྔ་ཡི་རྣམ་པ། ཡེ་ཤེས་ལྔ་ཟེར་མི་དེ་ད་དེ་རེད་འདུག་དེ་འདྲའི་ཅིག་འགྲེལ་དགོས་གི། རྣམ་པ་འཇའ་ཚོན་མཐིང་དཀར། འཇའ་ཚོན་མཐིང་དཀར་སེར་དམར་ལྗང་སྟེ་ཁ་དོག་ལྔ་ཡི་དཀྱིལ་འཁོར་སྣང་ལ་རང་བཞིན་མེད་པའི་དབུས་ཏེ། སྲེག་རྫས་ཐལ་རྡུལ་སྣ་ཚོགས་པདྨ་སྟེ་དབུས་མཐིང་ག་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་གི་འདབ་མ་བཞིའི་དབུས་སུ། ད་དེ་རྩ་བའི་ནང་ལོགས་ལ། འདབ་ལྔ་གསུངས་པ་དེ་འདྲ་འོ་དེ་ད་འདི་འདབ་མ་བཞི་བྱས་དེ་ནས་དབུས་སུ་གཅིག་བྱས་ལས་མི་ཚེ་དེ་ནས་ཡིག་འབྲུ་གི་མདངས་མི་འདྲ་ཚོས་གཞི་གི་མདངས་འོ་མ་མེ་ཏོག་དེ་པད་མ་དེ་འདབ་མ་བཞི་པ་ཅིག་དེ་འདྲ་བྱེད་དགོས་གི། འདབ་མ་བཞིའི་དབུས་སུ་མུ་ཡིག་ལས། བྱང་རྒྱ་བཞིའི་དབུས་སུ་མུ་ཡིག་ལས་དྲི་ཆུ་དང་ན་ཡིག་ལས་ཤ་ཆེན་གཉིས་བདུད་རྩིར་གྱུར་པ་སྔོན་པོ་བཻ་ཌཱུརྱ་ལྟ་བུ་དང་། དེ་བཞིན་དུ་ཤར་དུ་བི་ཡིག་ལས་དྲི་ཆེན་དང་གོ་ཡིག་ལས་གླང་ཆེན་གྱི་ཤ་གཉིས་བདུད་རྩིར་གྱུར་པ་དཀར་པོ་ཤེལ་ལྟ་བུ། ལྷོ་རུ་ར་ཡིག་ལས་པེ་རག་དང་ཨ་ཡིག་ལས་རྟ་ཡི་ཤ་གཉིས་བདུད་རྩིར་གྱུར་པ་སེར་པོ་གསེར་ལྟ་བུ། ར་ཡིག་དེ་དཔེར་ན་ད་ལྟ་ང་ཚོ་ར་བཏགས་གི་ད་མིང་གཞི་འདྲ་དེ་ར་རེད་བ། ཨ་ནི་ཨ་དེ་ང་ཚོའི་ཨ་ཤོ་ཆ་ར། ཨ་ཤོ་ཆ་ར་གི་མིང་གཞི་དེ་ཨ་རེད་བ། ད་དེ་འདྲའི་བྱས་ནས་དེའི་གི་ཡི་གེ་དེ་ཚོ་ཡོངས་སུ་གྱུར་པ་སྒོམ་གྱིན་འདྲ་དེ་དེ་འདྲ་རེད་འདུག་བདུད་རྩིར་གྱུར་པ་སེར་པོ་གསེར་ལྟ་བུ། ནུབ་ཏུ་ཤུ་ཡིག་ལས་བྱང་སེམས་དང་མུ་ཡིག་ལས་རྨ་བྱའི་ཤ་གཉིས་བདུད་རྩིར་གྱུར་པ་དམར་པོ་མཚལ་ལྟ་བུ། བྱང་དུ་མ་ཡིག་ལས་ཀླད་ཆེན་དང་ཀུ་ཡིག་ལས་ཁྱིའི་ཤ་གཉིས་བདུད་རྩིར་གྱུར་པ་དངུལ་ཆུ་ལྟ་བུ་བཅས། ཤ་ལྔ་བདུད་རྩི་ལྔ་པོ་རང་བཞིན་གྱི་མཚན་ཉིད་ལྟར་མ་ཡིན་པར་ཁ་དོག་གསལ་ཞིང་འོད་དང་ལྡན་པ། རིན་པོ་ཆེའི་རྣམ་པ་ཇི་བཞིན་གྱི་ཐོད་པ་གང་བར་གསལ། དེའི་གི་ཤ་ལྔ་བདུད་རྩི་ལྔ་དེ་ཚོ་ད་ཅིག་སྒོམ་པའི་གི་སྐབས་སུ་ལ། ཤ་དེ་ཚོ་དེ་ནི་ང་ཚོ་སྲོག་ཆགས་ཀྱི་ཤ་ནང་བཞིན་དམར་ལྷུག་ལྷུག་ཆགས་བསྡད་པ། འོ་དེ་འདྲ་མ་ཡིན་པ། དེ་ནི་རྦད་དེ་ཁ་དོག་ད་ལྟ་དེ་ན་གསུངས་པ་ནང་བཞིན་གྱི་དེ་ནི་དཀར་སེར་དམར་ལྗང་གི་དེ་ནི་མདངས་འོད་འཚེར་བ། ཤིན་ཏུ་མཛེས་པ་དྭངས་པ་དེ་འདྲ་ཅིག་སྒོམ་དགོས་འདུག་མི་ཚོ། དེ་ནི་དྲི་ཆུ་ཡིན་ན་དེ་ནང་བཞིན་གྱི་དྲི་ཆེན་ཡིན་ན་དེ་སོགས་ལ་སོགས་པ་ད་ལྟ་ང་ཚོ་དངོས་པོ་ནང་བཞིན་དེ་འདྲ་སྒོམ་རྒྱུ་མེད་པ་བྱས། ད་སྒོམ་ཟེར་མི་དེ་དེ་ནི་སེམས་ནང་ལ་བསམ་རྒྱུ་དེ་རེད་བ། འདི་ད་ང་ཚོ་ད་ལྟ་དངོས་གཙོ་རིང་ལུགས་པ་གི་ཐོག་ནས་བཤད་ན་དེ་ནི་ད་འདི་ཚོ་སེམས་གཙོ་རིང་ལུགས་ངོ་མ་རེད། ཁྱེད་སྒོམ་ཟེར་དུས་དེ་ནི་སེམས་ནང་ལ་སྒོམ་དགོས་དགོས་རེད། དེ་བྱས་དུས་སེམས་ཀྱི་སྒོམ་པའི་གི་སྟོབས་དེ་ཡོད་དམ་མེད་དེ་ཚོ་ད་འགྲེལ་བཤད་རྒྱག་ཁག་པོ་འདྲ་ཅིག་རེད། ཡོད་མ་རེད་ཟེར་ནས་བཤད་མ་ཤེས་པ། ཡོད་རེད་ཟེར་ནས་ད་ལྟ་ང་ཚོས་ལམ་སང་སྟོན་རྒྱུ་མ་རྙེད་པ། འོ་དེ་འདྲ་རེད། དམ་ཚིག་གི་བདུད་རྩི་དེ་ལྔ་པོ་སྟེང་གི་ཟླ་བའི་ཁ་ཁེབས་རྡོ་རྗེ་ཕྱེད་པ་རྩེ་ལྔ་པའི་ཏོག་ཅན་དེ་རྡོར་ཕྱེད་ཀྱི་དབུས་ཀྱི་ར་ལ་དཔལ་ཆེན་རྟ་མགྲིན་སྐུ་མདོག་དམར་པོ་དཔལ་གྱི་ཆས་བརྒྱད་དང་ལྡན་པ། དབུ་གཙུག་ན་སྟག་ཤར་ལྗང་གུ་འཚེར་སྐད་ལྷང་ལྷང་སྒྲོག་བཞིན་ཕྱག་གཡས་རྡོ་རྗེ་དང་གཡོན་ཕུར་པ་བསྣམས་པ་གསལ། ར་བཞིར་ཡུམ་བཞི་ནི་ཤར་འགྲམ་མདུན་དུ་མི་ཕམ་མ། ལྷོའམ་གཡས་སུ་ཁྲོ་གཉེར་མ། ནུབ་བམ་རྒྱབ་ཏུ་ཟ་བྱེད་མ། བྱང་ངམ་གཡོན་དུ་རལ་གཅིག་མ་བཞི་ཀ་སྐུ་མདོག་དམར་མོ་གཅེར་བུ་རུས་པའི་རྒྱན་ཅན། ཞལ་གཅིག་ཕྱག་གཉིས་གཡས་གྲི་གུག་དང་གཡོན་ཐོད་ཁྲག་འཛིན་པ། དེ་ལྔའི་གཙུག་ཏུ་དབུ་དམར། ཡབ་རྣམ་པར་སྣང་མཛད་དང་ཡུམ་དབྱིངས་ཕྱུག་མའི་ས་བོན་ཨོཾ་དང་ལམ་དཀར་པོ་དང་། ཤ་དམར་ཡབ་མི་བསྐྱོད་པ་དང་ཡུམ་མཱ་མ་ཀཱིའི་ས་བོན་ཧཱུྃ་དང་མུམ་སྔོན་པོ། འདིའི་ས་བོན་གསུངས་པ་དེ་ཚོ་ཡིག་འབྲུ་རེད་འདུག་དེ་ནི་ལྷ་དེ་ཚོ་ལ་རང་རང་གི་ཐུགས་སྲོག་ཟེར་མི་དེ་དེ་ནི་ད་དེ་འདྲ་ཡོད་ད་ལེ་རེད། ང་ཚོ་སངས་རྒྱས་སྨན་བླ་གི་ཐུགས་སྲོག་དེ་ཧཱུྃ་རེད་བ། དེ་ནི་དཔེར་ན་སྣང་བ་མཐའ་ཡས་ཀྱི་ཐུགས་སྲོག་དེ་ཧྲཱིཿ་འོ་དེ་འདྲ་ཡོད་པ་འདྲ་པོ་དེ་བྱས་ཡོང་དུས་ད་རྒྱལ་བ་རིགས་ལྔ་གི་ཐུགས་སྲོག་དེ་ཚོ། འདི་ཐུགས་སྲོག་ཟེར་གྱི་འདུག་ས་བོན་ཟེར་གྱི་འདུག་ད་ཡང་ཚུར་ཡོངས་སུ་གྱུར་འོང་བ་གི་དང་པོ་ཡི་གེ་སྒོམ་རྒྱུ་དེ་དེ་ཚོ་རེད་འདུག་ འོ་དེ་འདྲ་རེད། སློབ་མར་ཡབ་རིན་ཆེན་འབྱུང་ལྡན་དང་ཡུམ་སངས་རྒྱས་སྤྱན་མའི་ས་བོན་སོགས་དང་མཾ་སེར་པོ་ནུ་མར་ཡབ་སྣང་བ་མཐའ་ཡས་དང་ཡུམ་གོས་དཀར་མོའི་ས་བོན་ཨ་དང་པཾ་དམར་པོ། འོ་དེའི་ནང་ནས་ཨ་རེད། བྱང་མར་ཡབ་དོན་ཡོད་གྲུབ་པ་དང་ཡུམ་དམ་ཚིག་སྒྲོལ་མའི་ས་བོན་ཧ་དང་ཏྲཾ་ལྗང་གུ་བཅས། རྒྱལ་བ་རིགས་ལྔ་ཡབ་ཡུམ་གྱི་ས་བོན་གྱིས་མཚན་པར་བསམ། འདི་ཀྱང་དོན་ཡོད་གྲུབ་པ་གི་ཐུགས་སྲོག་དེ་ཧ་བྱས། དེ་ནས་ཡུམ་དམ་ཚིག་སྒྲོལ་མ་གི་ཐུགས་སྲོག་དེ་ཏྲཾ་བྱས། ད་འདི་ཏཾ་ཡོད་པ་དེ་འདྲ་འདུག་ཏྲཾ་ཡོད་པ་དེ་འདུག་འདི་ང་ཚོ་ད་ལྟ་རྗེ་བཙུན་སྒྲོལ་མ་གི་དེ་ནས་ཐུགས་སྲོག་དེ་ཏཾ་ཡིག་བྱས། པོ་ཏཱ་ལ་ཡི་གནས་མཆོག་ནས་ཏཾ་ཡིག་ལྗང་ཁུ་ལས་འཁྲུངས་ཤིང་ཟེར་བོ། འོ་དེ་བྱས་དུས་དེ་འདི་ཡུམ་མ་མ་གི་དེ་ད་ང་ཚོ་རྗེ་བཙུན་སྒྲོལ་མ། དེ་དམ་ཚིག་སྒྲོལ་མ་ཟེར་མི་དེ་དེ་རེད། དེ་འདྲ་བ་གི་ད་རྒྱལ་བ་རིགས་ལྔ། རྒྱལ་བ་རིགས་ལྔ་ཡབ་ཡུམ་གྱི་ས་བོན་གྱིས་མཚན་པར་བསམ། དེ་ནས་རང་ཉིད་ཡི་དམ་དུ་གསལ་བའི་ཐུགས་ཀའི་ཧཱུྃ་དེ་ལས་ཧཱུྃ་འཕྲོས་པ་དང་ངག་ནས་ཧཱུྃ་ཞེས་བརྗོད་པའི་ཚེ་ན་རང་གི་སྣ་བུག་གཡོན་པ་ནས་ཧཱུྃ་ཡིག་འོད་ཀྱི་རང་བཞིན་མཐར་གྱིས་འཕྲོས་པ། རྫས་བཞི་རླུང་གི་དཀྱིལ་འཁོར་གྱི། རྫས་བཞི་རླུང་གི་དཀྱིལ་འཁོར་གྱི། ད་ད་རེས་ཕུ་ན་སྲེག་རྫས་མེ་ལ་བསྲེག་རྩིས་བྱས་ནས་ད་མེ་བཏང་ཆོག་ཆོག་བྱས་ཏེ་བྱས་འདུག་དེ་ལ་དེ་ནི་རླུང་གི་དཀྱིལ་འཁོར་དེ་ད་འབྱུང་བ་རིམ་བརྩེགས་སྒོམ་དུ་ཡོད་པ། དེ་ལ་དེ་ནི་ད་ང་ཚོ་འདི་ནི་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་དེ་འདྲ་བྱས་ཡོང་དུས། ད་དེང་སང་ང་ཚོ་དེ་འཕྲུལ་འཁོར་ལ་ཡོད་ཁུངས་ཀྱི་ཁུངས་འདྲི་བྱས་པ་ནང་བཞིན། ད་དེ་དུས་སྒོམ་རྒྱུ་དེ་དེ་འདྲ་རེད་འདུག་རླུང་གི་དཀྱིལ་འཁོར་གྱི་ཡམ་ཡིག་ལ་ཕོག་པས་རླུང་ཕྱིར་གཡོས། དེའི་རམ་ཡིག་མེ་ཡི་དཀྱིལ་འཁོར་ལས་མེ་འབར་བའི་ཐོད་པ་སྤྲོས་ནས། རྫས་རྣམས་འཁོར་ཏེ་ཉེས་སྐྱོན་དང་དྲི་མ་ཐམས་ཅད་ལྦུ་བ་དང་སྙིགས་མའི་ཚུལ་དུ་ཕྱིར་ལུད་ནས་དྭངས་ཤིང་ལྷད་མེད་པར་གྱུར། འཁོར་བའི་རླངས་པ་ཆེན་པོ་འཇའ་འོད་ཀྱི་རྣམ་པ་ཅན་འཕྱུར་བ་སྟེང་གི་རྒྱལ་བ་རིགས་ལྔ་ཡབ་ཡུམ་གྱི་ས་བོན་གྱི་ཡི་གེར་ཕོག་པས་དེ་དག་ལས་འོད་ཟེར་འཕྲོས་ཕྱོགས་བཅུའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱེ་རྒ་ན་འཆིའི་སྡུག་བསྔལ་ཐམས་ཅད་བསལ་ནས་བདེ་བའི་གནས་སུ་བཀོད། ཚུར་འདུས་པ་ཡི་གེ་སོ་སོར་ཐིམ། ཡི་གེ་རྣམས་འོད་དུ་ཞུ་ནས། རིགས་ལྔ་སོ་སོའི་ཡབ་ཀྱི་རྟགས་མཚན་རིམ་པས་འཁོར་ལོ་དང་རྡོ་རྗེ་རིན་ཆེན་པདྨ་རལ་གྲི་སྟེ། ད་འཁོར་ལོ་རྡོ་རྗེ་འདི་ཚོ་ད་ལྟ་ཁྱེད་རྣམ་པ་ཤེས་ཀྱི་རེད་བ། དེ་ཐང་ག་ནང་ན་ད་འདྲ་ལྷའི་ཕྱག་མཚན་བྲིས་བཞག་པ། དེ་རིན་ཆེན་ཟེར་མི་དེ་ལ་ད་ནོར་བུ་གཅིག་བྲིས་དགོས་རེད། པདྨ་ཟེར་མི་དེ་ལ་མེ་ཏོག་གཅིག་བྲིས་དགོས་རེད། འོ་དེ་འདྲ་པོ་གི་དེ་ནི་ལྷའི་ཕྱག་མཚན་དེ་ཚོ། ཡུམ་གྱི་རང་རྟགས་འཁོར་ལོ་དང་རྡོ་རྗེ་རིན་ཆེན་པདྨ་རྒྱ་གྲམ་གྱི་ཡུ་བ་བཅས་པའི་གྲི་གུག་ལྔ་བཅས། གྲི་གུག་ཟེར་མི་དེ་དེ་ནི་སྔོན་མ་དེ་ད་མཚོན་ཆ་གི་གྲས་ཅིག་ཡིན་ས་རེད། དེ་དུས་སོ་ཡོད་མི་ཅིག་གྲི་ཀྱོག་ཀྱོག་ཅིག་དེ་ན་རྩེ་ཨ་འགུག་ཅན་ཅིག་མ་གཏོགས་སུ་ཤ་ཤ་དེ་འདྲ་བྱས་ཡོད་ཅིག་གི་ལག་ཆ་དེ་ཡོད་པ་རེད་འགྲོ། ད་ལྷའི་ཕྱག་མཚན་ནང་དེ་འདྲ་བྲིས་ཡོད་རོ། དེ་ལ་གྲི་གུག་ཟེར་གི། གྲི་གུག་ལྔ་བཅས་སུ་གྱུར། དེ་དག་ལས་སླར་ཡང་འོད་འཕྲོས་ཏེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཆོད་ཅིང་བསྟོད་ནས་ཐུགས་རྒྱུད་བསྐུལ་ཏེ། ནུས་མཐུ་དང་བྱིན་རླབས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ནས་སླར་ཡང་ཕྱག་མཚན་ལ་ཐིམ། དེ་དག་འོད་དུ་ཞུ་ནས་དབུས་སུ་མི་བསྐྱོད་པ་སྐུ་མདོག་སྔོན་པོ། གཡས་རྡོ་རྗེ་དང་གཡོན་དྲིལ་བུ་བསྣམས་པ། ཡུམ་མཱ་མ་ཀཱི་སྔོན་མོ་གཡས་རྡོ་རྗེ་ཡུ་བ་ཅན་གྱི་གྲི་གུག་དང་གཡོན་བྷནྡྷ་འཛིན་པ་ཡབ་ལ་འཁྱུད་པ། ཤར་དུ་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་གཡས་འཁོར་ལོ་དང་གཡོན་དྲིལ་བུ་བསྣམས་པ། ཡུམ་དབྱིངས་ཕྱུག་མ་དཀར་མོ་གཡས་འཁོར་ལོའི་ཡུ་བ་ཅན་གྱི་གྲི་གུག་དང་ གཡོན་བྷནྡྷ་འཛིན་པས་ཡབ་ལ་འཁྱུད་པ། ལྷོ་རུ་རིན་ཆེན་འབྱུང་ལྡན་སྐུ་མདོག་སེར་པོ། གཡས་རིན་པོ་ཆེ་དང་གཡོན་དྲིལ་བུ་བསྣམས་པ། ཡུམ་སངས་རྒྱས་སྤྱན་མ་སེར་མོ། གཡས་རིན་པོ་ཆེའི་ཡུ་བ་ཅན་གྱི་གྲི་གུག་དང་གཡོན་བྷནྡྷ་འཛིན་པ་ཡབ་ལ་འཁྱུད་པ། ནུབ་ཏུ་སྣང་བ་མཐའ་ཡས་སྐུ་མདོག་དམར་པོ། གཡས་པདྨ་དང་གཡོན་དྲིལ་བུ་བསྣམས་པ། ཡུམ་གོས་དཀར་མོ་སྐུ་མདོག་དམར་མོ། གཡས་པདྨའི་ཡུ་བ་ཅན་གྱི་གྲི་གུག་དང་གཡོན་བྷནྡྷ་འཛིན་པས་ཡབ་ལ་འཁྱུད་པ། བྱང་དུ་དོན་ཡོད་གྲུབ་པ་སྐུ་མདོག་ལྗང་གུ། གཡས་རྒྱ་གྲམ་དང་གཡོན་དྲིལ་བུ་བསྣམས་པ། ཡུམ་དམ་ཚིག་སྒྲོལ་མ་ལྗང་མོ། གཡས་རྒྱ་གྲམ་གྱི་ཡུ་བ་ཅན་གྱི་གྲི་གུག་དང་གཡོན་བྷནྡྷ་འཛིན་པས་ཡབ་ལ་འཁྱུད་པ། དེ་དག་ཀུན་ཀྱང་ཞལ་གཅིག་ཕྱག་གཉིས་རིན་པོ་ཆེའི་རྒྱན་གྱིས་སྤྲས་པ་བཅས་ཀྱིས་བསྐོར་གྱུར། ད་ལྟ་ལག་ལེན་གཅིག་བརྒྱུད་ཀུན་གསལ་སྣང་མཛོད་དེ་སོག་པོའི་ཡི་གེ་ལ་བསྒྱུར་གྱི་འདུག་བ། ཨ་ནི་འདི་སོགས་ཅི་འདྲ་འདྲ་ཅིག་བསྒྱུར་བ། ཡབ་ཡུམ་སྙོམས་པར་ཞུགས་པ་རྗེས་སུ་ཆགས་པས་འོད་དུ་ཞུ་བ་བདུད་རྩིར་བབས་ཏེ་རྟ་མགྲིན་ཡབ་ཡུམ་ལྔར་ཐིམ་པས། རྗེས་ཆགས་སྐྱེས་པའི་འོད་ཟེར་སྟེང་འོག་བར་དང་ཕྱོགས་བཅུར་འཕྲོས། ལྷ་ཀླུ་མི་སོགས་འཇིག་རྟེན་སྣོད་བཅུད་ཀྱི་ཚེ་དང་བསོད་ནམས་དཔལ་དང་འབྱོར་པ་བདུད་རྩིའི་ངོ་བོར་བསྡུས་ནས་སླར་ཡང་རྟ་མགྲིན་ཡབ་ཡུམ་ལ་ཐིམ་པས། ལྷ་ཀླུ་མི་སོགས་ད་འདི་སྔ་མ་ཡིན་ན། ད་ནི་སྟེང་ན་ལྷ་ཡི་འཇིག་རྟེན། བར་ལ་མིའི་འཇིག་རྟེན། འོག་ལ་ཀླུ་ཡི་འཇིག་རྟེན་ཟེར། ས་གཞི་གི་སྟེང་ན་ད་ནི་དེ་འདྲ་ཡོད་ཟེར། དེ་འདྲ་ཟེར་གྱི་ཡོད། དེ་དུས་ཆབ་མདོ་བར་མ་བུ་བིང་ཟེར་གྱི་ཡོད་དེ། ཨ་མས་ད་སྟེང་ན་ལྷ་ཡུལ་ཡོད་རེད་ཟེར་མི་དེ་ནི་ག་ཅེ་ཡོད་ཤེས་མི་འདུག་ད་གནམ་གྲུ་ད་འཕུར་གྲུ་ཨ་སོ་ཅི་སོང་དེ་ན་ག་ཅེ་ལ་ལྷ་ཡུལ་ཟེར་བ་ཤེས་མི་འདུག་ས་འོག་ལ་ཀླུ་ཡུལ་ཟེར་ག་ཅེ་ཡོད་ཤེས་མི་འདུག་ད་དེ་ཚོ་རྫུན་ཡིན་ཤེས་ཏེ་རྫུན་ཡིན་ཤེས་ཏེ་ཟེར། དེ་དེ་ལས་འདྲ་དེ་སྔ་མ་ང་ཚོ་དེ། ས་འོག་དང་ས་སྟེང་ས་བླ། དེའི་སང་ལ་དེ་ནས་སྟེང་ལྷ་ཡུལ་བར་མི་ཡུལ་འོག་ཀླུ་ཡུལ་ཟེར་ད་དེ་འདྲ་ཡོད་རེད་ཟེར་བཤད་སྲོལ་དེ་འདྲ་རེད། དེ་དེང་སང་ད་འདི་སོ་དེ་ཐང་གི་ད་ཆ་སེ་སྐོར་གོ། དངོས་གནས་འགྲོ་ས་ཟེར་མེད་མི་འདྲ་ཅིག་ཚེ་བཅུད་ཚེ་དང་བསོད་ནམས་དཔལ་དང་འབྱོར་པ་བདུད་རྩིའི་ངོ་བོར་བསྡུས་ནས་སླར་ཡང་རྟ་མགྲིན་ཡབ་ཡུམ་ལ་ཐིམ་པས་རིགས་ཀྱི་ཡུམ་རྣམས་ཆགས་པ་ཆེར་གཡོས་ཏེ། གཅིག་ཏུ་གྱུར་པ་ཡབ་ལ་འཁྲིལ་བས་ཡབ་ཡུམ་སྙོམས་པར་ཞུགས་པའི་རྒྱུ་མཚན་ནི་བྱང་སེམས་དཀར་དམར་རིགས་ལྔ་ཡེ་ཤེས་ལྔ་ཡི་ངོ་བོ་ཡེ་ཤེས་བདུད་རྩི་ཁ་དོག་སྣ་ལྔ་བབས། དམ་ཚིག་བདུད་རྩི་ཞེས་མར་ཁུར་ཐིམ་པས་ཁ་དོག་དང་དྲི་རོ་ནུས་པ་ཕུན་སུམ་ཚོགས་པར་བསམ། སླར་ཡང་བླངས་པས་རྟ་མགྲིན་ཡབ་ཡུམ་གྱི་སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་མི་ཟད་པ་ཐམས་ཅད་ཡི་གེ་ལྔ་སྟེ། ཨོཾ་ཨཱཿཧཱུྃ་སྭཱ་ཧཱར་གྱུར་པ་འོད་དུ་ཞུ་ནས་བདུད་རྩིར་ཐིམ། དེ་ཉིད་བཟླས་པས་ལྷ་ཡི་ཐུགས་རྒྱུད་བསྐུལ་ཏེ། བདུད་རྩི་དེ་ཉིད་ཀྱང་འོད་ཟེར་སྣ་ལྔའི་འཇའ་ཚོན་ཀ་བ་བཙུགས་པ་འདྲ་བའམ། འོད་ལྔའི་ཐིགས་པ་སྐར་མདའ་ལྷུང་བ་བཞིན་དུ་བར་མ་ཆད་པར་བབས་པ། བདུད་རྩིའི་སྣོད་དབུས་ཀྱི་ཁྲོ་རྒྱལ་བདུད་རྩི་འཁྱིལ་པར་ཐིམ། བདུད་རྩི་འཁྱིལ་པ་དེ་ཡང་འོད་དུ་ཞུ་ནས་རིན་པོ་ཆེའི་སྣོད་དུ་གསལ་བའི་ཟེ་ཚྭ་ཡོངས་སུ་གང་ནས་རྒྱ་མཚོ་ལྟར་གཏིང་ཟབ་ལ་རོ་ནུས་ཡོན་ཏན་ཕུན་སུམ་ཚོགས་པར་གྱུར་པར་བསམ་ལ། ངག་ཏུ་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཞེས་པ་21་བཟླས་ཀྱིས། བདུད་རྩི་འབེབས་པའི་སྔགས་ཨོཾ་ཨཱཿཧཱུྃ་སྭཱ་ཧཱ། ཨོཾ་མར་གོ། ཨོཾ་ཨཱཿཧཱུྃ་སརྦ་པཉྩ་ཨ་མྲྀ་ཏ་སིདྡྷི་ཕ་ལ་ཧཱུྃ་ཧྲཱིཿ་ཞེས་པ་འདི། འདི་ཉིད་གཞན་གྱི་ཚིག་མ་ཞུགས་པ་ཞིག་མི་ལ་སྐད་ཆ་སོགས་མ་བཤད་པར་ངག་བཅད་དེ། དེ་གོང་གི་བསྒོམས་པའི་དམིགས་རིམ་རྣམས་གསལ་ཞིང་གཞན་གྱི་བྱ་བ་ལ་སེམས་མ་ཡེངས་པའི་ངང་བརྒྱ་རྩ་བརྒྱད་དམ་སྟོང་ངམ་ཁྲི་འབུམ་སོགས་གང་མང་བཟླས། ངག་བཅད་ཟེར་མི་དེ་སྔགས་བཟླ་བའི་སྐབས་སུ་ལ་སྤྱིར་བཏང་དེ་ནས་སྔགས་བཟླ་མཁན་གྱི་ངག་བཅད་ནས་མི་ལ་སྐད་ཆ་བཤད་གི་མ་རེད། དེ་ཡིན་གཅིག་མིན་གཅིག་གཅིག་དེ་བྱེད་དགོས་ན་ལག་པ་གི་བརྡ་བྱས་ནས། དེ་ཚོ་ཁོ་ཚོ་ཟེར་མི་འདྲ་དེ་འདྲ་དེ་འདྲ་བྱས། དེ་ཡང་ཁ་ཤས་ཀྱིས་འགྲོ་ཟེར་གྱི་དེ་ནི་ཕ་སྐད་ཆ་ནི་ཤོད་ཤོད་བྱས། དེ་འདྲ་བྱས། དེ་ཡག་གི་ཤོད་ད། དེ་བྱས་ཏེ་དེ་ནས་མིའི་ཚིག་བར་མ་ཆོད་པ་ཟེར་མི་འདྲ། ད་ནི་ད་འདྲ་ན་ཅི་རེད། འདིའི་དུས་སུ་འབྲུ་སྣ་འཛེམ་ཞིང་མཚམས་དམ་པར་བཅད། རྔ་དུང་རོལ་མོ་ལ་སོགས་སྙན་པའི་གླུ་དང་རོལ་དབྱངས་དང་། མི་སྙན་པའི་ངུ་དགོད་འབོད་པ་གཏམ་ངན་གྱི་སྒྲ་མཆོང་རྒྱུག་འཁྲབ་དང་རྩེད་མོ་འུར་ཟིང་བསམ་ངན་གདུག་རྩུབ་འཐབ་མོ་ལ་སོགས་མི་མཐུན་པ་ཐམས་ཅད་སྤང་། སྙན་པའི་རོལ་ཆ་དང་དེ་འདྲ་ཡང་གཏོང་མི་དགོས། ཨ་ནི་མི་སྙན་པའི་ངུ་དགོད་དང་དེ་སོགས་འཐབ་མོ་དང་དེ་སོགས་དང་ཡ་ཆེ། སྤང་དགོས་དང་དགོས། ཁ་ཁུ་སིམ་པོ་བྱས་ནས་དེ་ནི་སྒོམ་རྒྱག་ལག་ལེན་དུ་དྲག་དར་རིམ་པའི་མེ་ཡིས་བསྲེག་རྫས་ནང་གི་རྫས་ཐམས་ཅད་སོལ་བར་སོང་ཚེ་བར་དུ་བོང་ཚད་ལ་གཞིགས་ནས་ཉི་མ་ཕྱེད་དམ་གཅིག་གི་ཡུན་དུ་བསྲེག་པར་བྱ། ད་འདི་ལག་ལེན་དུ་ཞེས་པ་དེ། ད་ང་ཚོ་ད་གིན་རྫ་མ་དེ་ལ་མེ་བཏང་ནས་བསྲེག་རྒྱུ་དེ། དེ་རེད། ལས་ཀ་དེ་རང་རེད། ངོ་མ་གི་སྨན་ལས་ཀ་བྱེད་རྒྱུ་དེ། དེ་མིན་དེ་ཚོ་དེ་ནི་སྒོམ་རྒྱུ་སྒྲུབ་རྒྱུ་ད་འདོན་རྒྱུ་དེ་ཚོ་དེ་རེད། སླར་ཡང་མཆོད་ཡུལ་ལ་གཏང་རག་མཆོད་གཏོར་སྔར་ལྟར་ཕུལ་ནས་འགྲོ་དོན་འགྲུབ་པའི་སྨོན་གསོལ་འཕྲིན་ལས་བཅོལ། ཡང་ཁ་ལག་ཐེངས་གཅིག་བཏང་དགོས་ཀྱི་འདུག་མཆོད་པ་དང་། བསྡུ་རིམ་དང་གཤེགས་གསོལ་ཐུན་དུ་ཤིས་བརྗོད་དགེ་བསྔོ་སྨོན་ལམ་སོགས་རྗེས་ཀྱི་བྱ་བ་གཞུང་བཞིན་བྱ། ད་ནི་ལྷ་དེ་ཚོ་ཚུར་གདན་འདྲེན་ཞུ་འོང་དུས་དེ་ནི་ཡང་ཕར་སྐྱེལ་དགོས་འདུག་ད་རེས་ད་ཕྱོགས་བཅུ་གི་ཞིང་ཁམས་ནས་ད་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དུ་ཚང་མ་ཚུར་གདན་དྲངས་ནས་ད་ན་མཆོད་པ་ཕུལ་ནས་དེ་བྱས་ད་ནི་ང་གི་འདོད་དོན་དེ་ཚོ་འགྲུབ་པར་བྱས་ཡོད་རེད་བ། ཨ་ནི་རིམ་བཞིན་ཕར་གཤེགས་གསོལ་ཟེར་དེ་ནི་ཕར་དེ་བྱེད་དགོས་འདུག་མི་ཟེར། ང་གི་ལྷ་བར་སྣང་གང་ལྟར་ན་སྒོམ་བཅོས་བཞག་ང་རང་དེ་ནི་ད་ལས་ཀ་ཐོན་སོང་བསམ་བསམ་བྱས། རྒྱུག་འགྲོ་རྒྱུ་མེད་པ་བྱས། རྒྱ་མི་ཁི་ཏེ་ཟེར་གི་མི་འདུག་བས། ཆིང་སེན་རུང་ཡི་སུང་སུང་ན་ཟེར། དེ་ཕར་དེ་ནི་གཤེགས་གསོལ་དེ་ཚོ་བྱེད་ག་ལ་ད་གཏང་རག་དེ་གཏོང་ནས་ཡང་མཆོད་པ་དེ་ཚོ་བྱས། དེ་ཤེས་དགོས། དེ་ནས་གྲངས་ཀྱི་སྟེང་གི་བསྲེག་རྫས་དང་ཁ་ཁེབས་བསལ། ད་དེ་ལག་ལེན་རེད་འདུག་བ། ས་རྡོ་ཐལ་བ་རྡུལ་སྙིགས་སོགས་ནང་དུ་མ་ཤོར་བར་རིམ་བཞིན་བར་རྫ་དར་བུས་ཕབ་ལ་བསྲེག་རྫས་ཞལ་ཕྱེ། དེ་ནས་དངོས་གྲུབ་ལེན་པའི་ལག་ལེན་དང་སྒོམ་བཟླས་ནི། བདུད་རྩི་དེ་ཉིད་ཧྲཱིཿ་རིང་ཚིག་སྒྲ་ལྡན་པ་ཞེས། ཧྲཱིཿ་ལ་འ་ཆུང་དང་རྣམ་བཅད་ཡོད་པ། ཧྲཱིཿ་འདི་ལྟ་བུ། ཧྲཱིཿ་རིང་ཟེར་མར། ཧྲཱིཿ་རིང་ཧྲཱིཿ་ཐུང་ཟེར་མར། ཧྲཱིཿ་ཐུང་ཡིན་ན་ཧ་ར་བཏགས་ཧྲ་གི་གུ་ཧྲི་རྐྱང་རྐྱང་འདྲ་བྱེད། ཨ་ཐུང་ཟེར་མར་ཨ་རྐྱང་པ་ཡིན་པ་དེ་ནི་ཨ་རིང་པོ་དང་ཨ་ཐུང་ཟེར་སྔོན་མ་དེ་འདྲ་བྱས་ཡོད། ཧྲཱིཿ་རིང་ཚིག་སྒྲ་ལྡན་པ་ཞེས་ཧྲཱིཿ་ལ་འ་ཆུང་དང་རྣམ་བཅད་སོགས་ཡོད་པ་ཧྲཱིཿ་འདི་ལྟ་བུ་ཇི་ལྟར་ཞིག་ཏུ་གསལ་བཏབ་ལ། རང་ཉིད་ཡི་དམ་དུ་གསལ་བའི་ཐུགས་སྲོག་ལས་འོད་འཕྲོས་པས་རང་བཞིན་པདྨ་དབང་གི་ཞིང་ཁམས་ནས་དཔལ་ཆེན་རྟ་མགྲིན་དབང་གི་ལྷ་ཚོགས་ལ་མཆོད་འོས་རྒྱ་མཚོས་བསྐོར་བ་མདུན་གྱི་ནམ་མཁར་སྤྱན་དྲངས་ནས་དེ་དག་ལ་ངག་ཏུ་འོང་བ་ཧཱུྃ་སརྦ་པཉྩ་ཨ་མྲྀ་ཏ་ཞེས་ཁ་ཧེ་ཞེས་མཆོད་པ་ཕུལ་ནས་ད་དེ་ཡང་བདུད་རྩི་དེ་མཆོད་དགོས་འདུག་གོ། ད་གི་གཏོར་མ་དང་མཆོད་གཏོར་དེ་ཚོ་མཆོད་ནས་དེ་ནས་དེ་བྱས་དགོས་ད། ཁོང་རྣམ་པ་གདན་ང་ཚོའི་དེ་ན་ལས་ཀ་བྱས་དེ་བྱས་ཏེ་དེ་ནས་ད་དེ་སྨན་དེ་ད་བདུད་རྩི་ལ་འགྱུར་འགྲོ་རེད། དེ་བྱས་དུས་དེ་ནས་བདུད་རྩི་གི་མཆོད་པ་བྱས། ང་རང་གི་བདུད་རྩི་དེ་དངོས་གྲུབ་བྱས་ནས་བླངས། ད་ང་ཚོའི་དངུལ་ཆུ་བཙོ་བཀྲུ་ཆེན་མོ་བྱས་པ་ནང་བཞིན་དེ་ནས་རྦད་དེ་ངོ་བོ་འགྱུར་ཚར་ཡོད་རེད། ད་འདི་ངོ་བོ་དེ་རྦད་དེ་འགྱུར་འགྲོ་གི། ད་རེས་སྨན་དེ་གི་རྫས་ཁོ་རང་བདུད་རྩི་མར་ཁུ་ནང་བཞིན་གྱི་རྫས་མང་པོ་བསྡུས་བསྡད་པ་ཡིན་ན་འདྲ། ད་གཤམ་ནས་ང་ཚོ་ཙན་དན་ད་དེ་ནས་བྱ་རིགས་ད་དེ་ལ་སོགས་པ་གི་མར་ཁུ་ཡིན་ན་འདྲ། ཚང་མ་ཁོ་རང་རྒྱུ་དེ་ཚང་མ་སྨན་གྱི་ཚིག་ཚར་སོང་བ་རེད། དེ་ནི་མར་ཁུ་བ་འོང་པ་དེ་ཁོ་རང་རྒྱུ་གཞན་དག་ཅིག་རེད། ངོ་བོ་དེ་རྦད་དེ་འགྱུར་ཚར་བ་རེད་རྒྱུ་དེ། འོ་དེ་བྱས་དུས་ད་དེ་བདུད་རྩི་ཡིན་སོང་ན་བདུད་རྩི་ལ་དགོངས་དགོས་རེད་བ། ཞེས་བརྗོད། བདུད་རྩིའི་མཆོད་པས་དགྱེས་པར་ཚིམ་སྟེ་ཐུགས་ཀ་ནས་འོད་ཟེར་འཕྲོས་པ་བདུད་རྩིར་ཐིམ་པར་བསྒོམ། ང་དུ་ཨོཾ་ཨཱཿཧཱུྃ་ཨ་ལ་ལ་སིདྡྷི་ཕ་ལ་ཧཱུྃ། ཀཱ་ཡ་སིདྡྷི་ཨོཾ། བྷ་ག་སིདྡྷི་ཨཱཿ། ཙིཏྟ་སིདྡྷི་ཧཱུྃ། གུ་ཎ་སིདྡྷི་སྭཱ་ཧཱ། ཀརྨ་སིདྡྷི་ཧཱུྃ། ཞེས་སྐུ་དང་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་དངོས་གྲུབ་ལེན་པའི་སྔགས་འདི་བརྗོད་བཞིན་དུ། སྐུ་ཀཱ་ཡ། གསུང་བྷ་ག། ཐུགས་ཙིཏྟ། དེ་ནས་སིདྡྷི་ཧཱུྃ་ནི་ད་དངོས་གྲུབ་སྩོལ་རེད་བ། གུ་ཎ་ཡོན་ཏན། ཀརྨ་ཕྲིན་ལས། དེ་ཚོ་ལས་ལྔ་ཡི་དབང་དང་དེ་ཚོ་ཚུར་བླངས། དངོས་གྲུབ་བླངས། ཐུར་མས་བདུད་རྩི་བླངས་ཏེ་ལྕེ་ཐོག་ཏུ་བཞག་ལ་མྱང་བར་བྱ། དེ་ནས་ཟས་རྫ་ལས་མར་ཁུ་བླངས་ནས། གསེར་རམ་དངུལ་དཀར་ཡོལ་ཤ་དཀར་རྡོ། བྱ་ཉེ་ཤེལ་ལ་སོགས་པ་གཡའ་མེད་པའི་སྣོད་གང་རུང་དུ་བླུགས་ནས། ཁ་དམ་པར་བཅད་ལ་གཙང་སར་བཤམ། ད་ཟངས་རག་གི་སྣོད་ཀྱི་མི་རུང་བ་ཡིན་ས་རེད་འདོད། ལས་ངན་རིགས་ཀྱི་ལག་ཏུ་མི་འགྲིམ་ཞིང་གཙང་སྦྲ་ལྡན་པ་དང་དམ་ཚིག་ཚུལ་བཞིན་དུ་བསྲུང་བར་བྱའོ་ཞེས་པའོ། འོ་ད་དེ་གི་དེ་ནས་བདུད་རྩི་མར་ཁུ་དེ་བཟོས་ཚར་བ་བྱས།